བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ཚེས་22ཉིན་བཞུགས་སྒར་ཕོ་བྲང་དུ་ཨ་རིའི་གཞུང་གི་གནད་ཡོད་མི་སྣའི་སྐུ་ཚབ་ཚོགས་ཆུང་ལ་མཇལ་ཁ་བསྩལ་གནང་མཛད་ཡོད་ཅིང་། མཇལ་ཁ་གྲུབ་རྗེས་ཁོང་རྣམ་པར་བཅར་འདྲི་ཞུ་རྒྱུའི་འབད་བརྩོན་ཞུས་ཀྱང་། ཁོང་རྣམ་པའི་ཕེབས་འཕྲོར་རྒྱལ་བའི་ཕོ་བྲང་གི་རྒྱལ་སྒོའི་ནང་ནས་རྡ་རམ་ས་ལའི་ག་གལ་གནམ་ཐང་དུ་ཤར་རྒྱག་ཐོན་གནང་སོང་། ཨ་རིའི་གནད་ཡོད་མི་སྣའི་སྐུ་ཚབ་ཚོགས་ཆུང་ནང་སུ་དང་སུ་ཕེབས་ཡོད་པའི་སྐོར་བཅར་འདྲི་ཞུས་སྐབས། ཨ་རིའི་གྲོས་ཚོགས་གོང་མའི་གི་གཞུང་འཛིན་ཚོགས་པའི་གི་ད་ལྟ་འགོ་ཁྲིད་སྐུ་ཞབས་ཤུ་མ་མཆོག་ཡོད་རེད་པ། ཁོ་རང་གི་ད་ལྟ་དམིགས་བསལ་སློབ་སྟོན་པ་མའི་ཀལ་ཀུ་གིན་མཆོག་བྱས། ཨ་ནི་དེ་ཁོ་རང་གི་ཕྱག་རོགས་པེ་ཊྲིག་ར་ཡན། ཨ་ནི་ད་ག་ནང་བཞིན་ད་ལྟ་ཨ་རི་རང་གི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཨ་ནི་ཆབ་སྲིད་སློབ་སྟོན་པ་མའི་ཀལ་ཤི་ཧྥ་བཅས་ཁོང་རྣམ་པ་གསུམ་ཨ་རི་ནས་ཐད་ཀར་དུ་ཆིབས་བསྒྱུར་གནང་རྒྱུ་རེད་ཞུ་ཡ་ཡིན། ཨ་ནི་དེ་ཁོང་རྣམ་པ་མཉམ་དུ་ལ་ཡ་ད་ལྟ་ཨ་རིའི་གཞུང་ཚབ་ནས་གྷ་རམ་མེ་ཡར་མཆོག་དང་། ཨ་ནི་ཁོ་རང་གི་ཕྱག་རོགས་ད་ལྟ་ཨན་ཌྲུ་ཨུ་སི་ཊིན། ཁོང་རྣམ་པ་ལྔ་ཙམ་ཆིབས་བསྒྱུར་གནང་སོང་ཞུ་ཡ་ཡིན། གཙོ་བོ་དེ་དང་ཁོང་སྲིད་སྐྱོང་མཇལ་འཕྲད་ཞུ་ཡ་ཅིག་བྱས། ཨ་ནི་ད་རིང་ཞོགས་ཀས་ཡ་གཟིམ་ཆུང་མཇལ་ཁ་བྱས། འདི་གཉིས་ཙམ་གྱིས་མ་གཏོགས་གཞན་དམིགས་བསལ་མཛད་འཆར་གང་ཡང་ཡོད་མ་རེད་ཞུ་ཡ་ཡིན། ཨ་རིའི་གཞུང་གི་གནད་ཡོད་མི་སྣ་བཞུགས་སྒར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་མཇལ་མོལ་དང་། བོད་མིའི་སྒྲིག་འཛུགས་སུ་ཕེབས་པ་འདིས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་རིའི་གཞུང་གིས་བོད་མིའི་ཐོག་ཆབ་སྲིད་དང་དཔལ་འབྱོར་གང་ཅིའི་ཐོག་ནས་གལ་འགངས་ཆེན་པོ་ཞིག་ལ་བརྩི་གི་ཡོད་པ་ཕྱི་དྲིལ་དྲུང་ཆེ་མཆོག་གིས་གསུངས་གནང་གི་འདུག། ཨ་ནི་ད་ལན་ཁོང་རྣམ་པ་ཕེབས་དེ་ད་དམིགས་བསལ་ང་ཚོ་གཅིག་བོད་དོན་རྒྱབ་སྐྱོར་དང་། ཨ་ནི་ལྷག་པར་དུ་ད་ལྟ་སྐུ་ཞབས་མའི་ཀལ་ཀུ་གིན་ཆ་བཞག་པ་ཡིན་ན་ད་རྡ་རམ་ས་ལ་ཕེབས་པ་ཐེངས་དང་པོ་འདྲ་པོ་ཞིག་རེད་ཤག། བྱེད་དུས་ཨ་ནི་དེའི་ང་ཚོ་གཅིག་གི་བོད་མིའི་སྒྲིག་འཛུགས་ཀྱི་གནས་ཚུལ་རྟོགས་ཡ་རེད། ཨ་ནི་ང་ཚོའི་ཆབ་སྲིད་ལངས་ཕྱོགས་རེད། ལས་འཆར་གྱི་ཐོག་ལ་རེད། དེ་འདྲའི་ཐོག་ལ་བཀའ་བསྡུར་གནང་བྱས་ནས་ཁོ་རང་འདུག་ད་འཚམས་གཟིགས་རང་རེད། བྱེད་དུས་གང་ལྟར་ད་ཁོང་ཚོ་རྣམ་ཚོ་ཆིབས་བསྒྱུར་གནང་ཡ་དེ་ང་ཚོ་ད་ཨ་རིའི་གཞུང་དང་གྲོས་ཚོགས་ཐོག་ནས་ད་རྒྱབ་སྐྱོར་ཡོད་པའི་གི་ད་མཚོན་རྟགས་འདྲ་པོ་ཅིག་ངོས་འཛིན་ཞུ་གི་ཡོད། དེ་བཞིན་ཡང་ཁོང་གིས་ཨ་རིས་གཙོས་པའི་རྒྱལ་ཁབ་ཁག་གི་སྐུ་ཚབ་ཁག་བཞུགས་སྒར་དུ་ཕེབས་ནས་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་མོལ་དང་། བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་རྣམ་པར་མཇལ་འཕྲད་གནང་ཡ་འདིས་བོད་མིའི་བདེ་དོན་ལ་རྒྱབ་སྐྱོར་ཡོད་པའི་རྒྱ་ནག་གཞུང་ལ་བརྡ་ལན་གསལ་པོ་སྤྲད་ཀྱི་ཡོད་པ་གསུངས་གནང་གི་འདུག། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཀྱང་ད་རེས་ཨ་རིར་ནེན་སི་ཕེ་ལོ་སི་མཆོག་གི་མགྲོན་འབོད་ལྟར་ཕེབས་ཏེ། གྲོས་ཚོགས་འཐུས་མི་ཁག་ཅིག་དང་ཨ་རིའི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་མཇལ་འཕྲད་གནང་རྒྱུ་ཡིན་པ་དེ་ཡིས། སྲིད་སྐྱོང་མཆོག་གིས་ཨ་རིའི་གཞུང་འབྲེལ་ཕྱོགས་ཕེབས་འདི་དོན་དང་ལྡན་པ་ཞིག་ཡོང་རྒྱུའི་རེ་བ་གནང་བཞིན་ཡོད་པ་གསུངས་གནང་གི་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས།